རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དགོན་པ་ལ་འགྲོ་བསྡད་ཡོད། དེ་རིང་ཆུ་སྐྱེལ་ག་འགྲོ་བསམ་ཟེར་ར། འགྲོ་ཐུབ་མ་སོང་། འདི་ནི་ཕར་འགྲོ་ར་ཕར་ལ་སྐྱེས་མ་ལྔ་པ་ཡོད་རེད། སྐྱེས་མ་ལྔ་པ། ད་འདི་རྒྱལ་སྒོ་དེ་སྐྱེས་མ་ལྔ་པ་གི་རྒྱལ་སྒོ་རེད། ཕར་ལ་དགོན་པ་ཅིག་མཐོང་གི་འདུག་བ། འདི་མཐོ་ལྡིང་དགོན་པ་ཡིན་བསམ་སོང་། གནས་རྩ་ཆེ་བོ་དེ་འདྲ་བྱ་ཡ་ཡོད་རེད། གནས་ལབ་ན་ཡང་འདི་སྔས་མ་སྔས་མ་བོད་ནས་འཁྱེར་རྒྱུ་དེ་འདྲ། ད་འདི་ནི་ཡར་འགྲོ་ན་སྐྱེས་མ་བཞི་པ་ཡོད་རེད། ཨ་ནི་སྐྱེས་མ་བཞི་པ་ལ་ཆུ་རྒྱས་ས་ཡོད་རེད། མཐོང་གི་མི་འདུག་དེ་ནི་ཡར་འགྲོ་ར་སྐྱེས་མ་བཞི་པ་བྱས། ཨ་ནི་སྐྱེས་མ་བཞི་པ་ལ་དགོན་པ་ཡོད་རེད། འབྲི་གུང་བཀའ་བརྒྱུད་དགོན་པ། འབྲི་གུང་བཀའ་བརྒྱུད་བདེ་ཆེན་ཆོས་སྐུ་དགོན་པ་ཡོད་རེད། ད་དེ་ནི་ཡར་འགྲོ་ར་དགོན་པ་རེད། ཡང་ཡར་ལ་ཅིག་མཐོང་གི་འདུག་འོ་དེ། ནོར་བུ་རི་རེད། ནོར་བུ་རི་དེ་ནས་འགྲོ་ར། ཕར་ཕྱོགས་ནས་ཡར་འཛུལ་ན་ནོར་བུ་རི་རེད། དེ་གི་རྒྱལ་སྒོ་དེ་འཛུལ་ན་ནོར་བུ་རི་ཡོད་རེད། ནོར་བུ་རི་སྐྱེས་མ་གསུམ་པ་དང་འབྲས་སྤུངས་ཀྱི་བར་ལ་ཡོད་རེད། ལམ་ཁ་དཔེ་ཡག་པོ་ཡོད་རེད་དེ། སྐུ་ཞབས་ལགས་ཚོ་ཕེབས་འགྲོ་ད། དེ་ཤིང་སྡོང་། བོད་པ་ག་ཅིག་ཞིང་ཁ་རེད། ཀེ་ལ་ལབ་དགོས་ར། ངང་ལག་དང་སུ་པ་རི། རྒྱ་གར་དེ་ཚོ་ཁ་ལག་དམར་པོ་ཅིག་ཟ་ཡོད་ད། འོ་དེ་རེད། ཤིང་ཞྭ་མོ་ཕུད་སོ། ཤིང་ཞྭ་མོ་ཁྱེར་མ། ཞྭ་མོ་ཁྱེར། ཞྭ་མོ་ཁྱེར་ཨ། དེ་ལ་ཟ་ཁང་ཅིག་ཡོད་རེད། ཨ་མདོ། ཅོ་དགེ་འདུན་གྱི་ཟ་ཁང་སྐད་གྲགས་ཡོད་རེད་ཟེར། དེ་ནང་ལ་ཁ་ལག་དེ་དགོན་པ་ག་ཅི། དགོན་པ་གི་སུ་པ་རི་དང་ངང་ལག་རེད། འདི་ཕར་ལ་ཁང་པ་མང་པོ་ཞིག་མཐོང་གི་འདུག་འོ་དེ་ཨི་མོ་རི་རེད། ཨི་མོ་རི་ལབ་ན་ཁོང་ཚོ་གི་ཚན་རིག་གི་སློབ་སྦྱོང་བྱེད་ས་འབྲས་སྤུངས་ཀྱི་ཨི་མོ་རི་འདི་རེད། ད་འབྲས་སྤུངས་སླེབས་འགྲོ་འདུག་དེ་ཇུས་བཙོང་མཁན་ལམ་ཁ་ལ། ཇུས་བཙོང་མཁན་བྱས། ཤིང་ཏོག་བཙོང་མཁན་བྱས། ཚོད་མ་བཙོང་མཁན་བྱས། དེ་ལ་ཧང་གོག་བཙེམ་མཁན་ཡོད་རེད། ཨ་ནི་ལམ་ཁ་ཕར་ཕྱོགས་ལ་དེ། ཚལ་དང་ཤིང་ཏོག་བཙོང་མཁན་འདུག་ཨ་ནི་དེ་འདྲ་བྱས་ནས་འགྲོ་ར། ཨ་ལས་ལྷམ་བཙེམ་མཁན་འདི་ལ་འདུག་ཨ་ནི་དེ། ཤིང་ཏོག་འགྲོ། འདི་ལ་འབྲས་སྤུངས་སྒོ་མང་ག་ཅིག་ཆུ་རྒྱས་ས་ཡོད་རེད། ང་ཚོ་སྙིང་རྗེ་ཆུ་རྒྱས་ས་བསྟན་གོ་ཨ། ཆུ་རྒྱས་ག་འགྲོ་ནས། ཕར་ལ་དེ་མགྲོན་ཁང་གསར་པ་ཨ་འདྲ་ཡག་པོ་ཡོད་རེད། ད་དེ་རིང་ངས་ཁྱེད་ཚོ་ལ་གང་ཐུབ་ཐུབ་ཀྱིས་ཏིས་ཏིས་བསྟན་གོ་ར། འབྲས་སྤུངས་ཀྱི་གཡས་གཡོན་དེ་དཔེ་རྒྱ་ཆེན་པོ་ཡོད་རེད། ཕ་གི་ལ་བློ་གསལ་གླིང་གི་མགྲོན་ཁང་དང་ཟ་ཁང་ཡོད་རེད། འབྲས་སྤུངས་བློ་གསལ་གླིང་གི་སྨན་ཁང་རེད། སྨན་ཁང་། ད་ང་ཚོ་སླེབས་འགྲོ་འདུག་ད་དགོན་པ། ད་དེ་འབྲས་སྤུངས་བློ་གསལ་གླིང་རེད། བློ་གསལ་གླིང་དགོན་པ། སྒོ་མང་ཚུར་ཕྱོགས་ལ་ཡོད་རེད། བསྟན་གོ་ཨ། བློ་གསལ་གླིང་ཕར་ཕྱོགས་ལ་ད། ཨ་ནི་སྒོ་མང་འདི་རེད། དེ་ལ་མཐོང་གི་འདུག་ཨ། དེ། བློ་གསལ་གླིང་འདུ་ཁང་ད་གིན་ངས་འོག་ནས་རྒྱག་ཡིན་པ་ཡག་པོ་ཆགས་ཡོད་ས་མ་རེད་ད། བློ་གསལ་གླིང་གི་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་བྱས་ར། ཨ་ནི། ཨ་ལས་དེ་སྒོ་མང་ག་ཅིག་འདུ་ཁང་མ་རེད་ད། དེ་སྒོ་མང་གི་ཆོས་ར་གསར་པ་རེད། ཆོས་ར་གསར་པ་ཨ་འདྲ་ཆེན་པོ་ཡོད་རེད། དེ་ཆོས་ར་གསར་པ་བྱས་ར། ཨ་ནི་དེ་སྒང་ལ་ཡར་ལ་གཅིག་མཐོང་གི་འདུག་དེ་འདུ་ཁང་རེད། ངས་ཁ་ད་གི་དེ་ནོར་ཤག་སྒོ་མང་འདུ་ཁང་། དེ་ལ་ATM ཡོད་རེད། འདི་ལ་ཆུ་རྟ་ཟ་ཁང་ལ་འགྲོ་དགོས། ཆུ་རྟ་ཟ་ཁང་ལ་ཤ་མེད་མོག་མོག་དཔེ་ཞིམ་པོ་འདུག་དེ་སྔོན་ལ་ཡང་ང་ཚོ་འགྲོ་ཡིན་པ། ཆུ་རྟ་ཟ་ཁང་ལ་ཕེབས་ཤོག་རྣམ་པ་ཚོ། དེ་ཤ་མེད་མོག་མོག་ཨ་འདྲ་ཞིམ་པོ་འདུག་ཨོ་ཐུ་གྲང་དང་ཨ་ལུ་དང་ལ་ཕིང་དང་ཟེར་འདུག་ཨ་འདྲ་ཞིམ་པོ་འདུག་ཤ་མེད་མོག་མོག་ཨ་ལུ། དེ་རིང་ང་ཚོ་འདི་ལམ་ཁ་ལ་ཡོང་གི་ཡོང་གི་ལ། འབྲས་སྤུངས་ཀྱི་ལམ་ཁ་ལ་ག་རེ་ག་རེ་འདུག་ཚང་མ་ཅིག་གང་ཐུབ་ཐུབ་སྟོན་ཡིན་པ། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། སྤྲེའུ་འདྲ་བོ་ལབ་ཡི་འདུག་ད་ཞེད་སྣང་ལ་ཁ་དེ། ཨ་ནི་དེ་ག་རེ་ཟེར། ཁོ་མོག་མོག་གཅིག་སྤྲད་བཞག་ཤོག་ཁོ་ཚོ། པགས་པ་སྤྲད་བཞག་པགས་པ། ཨ་ནི་ང་གཉིས་ལྟ་འོ་ར། དེ་རིང་དེ་ག་རེ་ཟེར། ང་ཚོ་སྤྲོ་སྐྱིད་ཟིན་པ་མ་ཟད་2040་ཆགས་ཟེར་ར། ཨ་ནི་ཀེག་ཅིག་ཉོ་ཐུབ་དེ་ག་ཆེ་དེ་ལྟ་འོ། དེ་ང་ཚོ་ཡ་སྒང་ལ་འགྲོ་གི་ར། ཨ་ནི་གཅིག་བྱས་ན་ཀེག་ཉོས། དགོང་དག་ཀེག་གཏུབ་དགོས་ང་ཚོ་ཚང་མ་མཉམ་དུ། ངོ་ཤི་ནུས་ད། དེ་ནས་ན་ག་རེ། ཞིམ་པོ་འདུག་ཧ་ལ་ལ་དང་ཧོན་ཏོ་ལ། ཞིམ་པོ་འདུག་སྐད་ཆེན་པོ་ལ་དང་། ཞིམ་པོ་འདུག་ང་མང་ག་ཧོ་ཏུ་གྲོང་ལ་ན་ཞེས་དེ་ཕག་ཤ་དེ་མ་རང་། ཧོ་ཧོ་ལ་རུང་ཟས་དེ་རེད། ཧོ་ཏུ་གྲོང་ལ་ན་གཅིག་པ་རེད། ཕག་ཤ་དེ་ཚང་མ་མཉམ་དུ་ཡོད། ང་གཅིག་མི་ཚོད་ང་། འདི་གཅིག་ཟ་དགོས་ད། འདི་བྲོ་བ་བཏང་། མི་ཤེས་ཟན་པས། ཁྱེད་ཀ་ཟ་དང་ཀུ་ཅི། ཀུ་ཅི་ཀུ་ཅི། ཨ་ནི། སྐྲག་ཤོག་དམར་པོ་ན་ཡོད་རྒྱུ་དེ་རེད་ཤག་ང་འདི་ལ་ཉི་ཟེར་རུ་ལ་ཡོད་རེད་བསམ་སོང་། ཁོ་བརྙན་ཐུང་ལ་ག་འདྲ་ལྟ་ཡི་ད་དེ་ནི་ཤོད། ཆ་བོད་ཅག་ཇུ་ལེ། འདི་ཨ་ལུ་ཞིམ་མེད་དོ། ཇ་འདུག་ཨ་མ། ཇ་མི་འདུག་ལ་རེད། ད་ཟ་ཚར་ཡིན། དེ་བསྟན་འཛིན་ཆོས་སྐྱིད་རེད། བསྟན་འཛིན་ཟ་ཚར་ར། ཨ་ཕ་རྩིས་རྒྱག་ག་འགྲོ་སོང་། སྒོར་མོ་རྩིས་རྒྱག་དེ་སྒོ་མང་གི་སློབ་གྲྭ་རེད། སློབ་གྲྭ་ཚོགས་ས། སློབ་གྲྭ་ཚོགས་ས། ད་ང་ཚོ་དགོན་པ་སླེབས་འགྲོ་འདུག་དེ་ཚེ་ཡ་ཚེ་སྒང་ལ་སྨན་རྩིས་ཁང་ཡོད་རེད་ར། སྨན་རྩིས་ཁང་བྱས། དེ་ནི་ལམ་ཁ་དེ་ནི་ཕར་འགྲོ་ར། ཨ་ནི་སྒོ་མང་གི་སྨན་ཁང་ཡོད་རེད། རྒྱ་སྨན། འདི་སྒང་ལ་སྨན་རྩིས་ཁང་། ད་ང་ཚོ་གླ་ཆ་ལ་སླེབས་སོང་། ཨ་ཡོ་ཝེ། ས་དེ་ནི་སྐོར་གོམ་པ་བརྒྱབ་ནས་ཡོང་ཡིན་པ། ད་གླ་ཆ་ལ་སྐོར་ར་བརྒྱབ་ནས་བསྡད་ཡིན། འབྲས་སྤུངས་གླ་ཆ་ལ་སྐོར་ར་ཡག་པོ་ཞིག་བརྒྱབ་ནས་བསྡད་རེད་འདུག་ཟེར། ང་ཚོ་ནང་མི་གསུམ། ད་དེ་བསྟན་འཛིན་ཆོས་སྐྱིད་འགྲོ་བསྡད་ཤག་ཅི། བསྟན་འཛིན་ཆོས་སྐྱིད་ཡང་སྐོར་ར་འགྲོ་གི་ཡོད་རེད་ཟེར། ཅ་ཅ་ལབ་ཨ་མ། ཅ་ཅ་ལབ་ད་ཆོས་སྐྱིད། ཅ་ཅ་ལབ་འོ་མ་རེད། བསྟན་འཛིན་ཆོས་སྐྱིད་འདྲ་སྐོར་ར་གསུམ་ཁྲིད་ན་ད་ག་ནང་མིན་ད། ཨ་ཤི། ཁོ་འདྲའི་སྐོར་ར་གསུམ་འགྲོ་ན་ད་ཨ་ནི་ཐང་ཆད་ཀྱི་ར། ཉག་སྟ། ལ་དྭགས་མང་པོ་སླེབས་ཤག་ཚུར་ལོག་འགྲོ་གི་ཡོད་ད། རྐང་པ་རྒྱབ་ནས་ལོག་གི་ཡོད་ཚང་མ། ཨོ་ཆེ། ཁྱོད་རྙོག་དྲ་མ་བཤད་ཨ་མ། ཨབ་ཆི་ཨབ་ཆི། དེ་མཐོང་གི་མི་འདུག་ཨ། དེ་འདག་གཏོང་། ཨོ་ད་ཁྱིམ་གསུམ་པ་སླེབས་སོང་ང་གཉིས། ཡ་ད་མ་གཉིས་ཆ་གོམ་པ་རྒྱག་ནས་ཡོང་ཡོད་པ་ཨེ་འདྲ་ཀ་ལ་ཁ་སི་ཤེས་ད། ཅོ་དུང་དཀར་གྱི་ཚོང་ཁང་རེད། དེ་ལ་ལ་བིང་དང་ཁ་ཟས་དང་ཇ་དང་ཚང་མ་འདུག་ཆིང་ཇ་ཡ་ལ། མེ་མེ་ལ། ཆིང་ཇ་ཡ། She's coming to India next week. All the month. At the moment. ད་ཅོ་ཅོ་ལ་བིང་བཟོ་གི་འདུག་ད་རེད། ཨོ་རྣམ་པ་ཚོ་ད་ང་ཚོ་མདང་དགོང་འདི་འབྲས་སྤུངས་ལ་འགྲོ་ཡིན་པ། ང་ཚོ་གསུམ་ཡར་གོམ་པ་བརྒྱབ་ནས་འགྲོ་མར་གོམ་པ་བརྒྱབ་ནས་ཡོང་ཡིན་ར། ཨ་ནི་ཡར་གོམ་པ་བརྒྱབ་ནས་འགྲོ་དུས་ཙམ་པ་ངེད་ཀྱིས་གང་ཐུབ་ཐུབ་ཀྱིས་དེ་འབྲས་སྤུངས་ཕྱོགས་ཀྱི་ཨ་ནི་འབྲས་སྤུངས་ཀྱི་འདུ་ཁང་དང་དེ་གི་གཡས་གཡོན་དེ་ཚོ་ཚང་མ་ཅིག་གང་ཐུབ་ཐུབ་དེ་བྱས་ཡིན་པ། བརྙན་ཐུང་ལེན་ཡིན། བརྙན་ཐུང་ལེན་ཡིན་པ་ཉ་ཆུང་ཉ། བརྙན་ཐུང་ལེན་ཡིན་ར། ཨ་ནི་ད་ལྟ་དེ་བཞག་བཞག་ཡོད་རེད། གང་ལ་བཞག་ཡོད་རེད་ར། ཨ་ནི་ཁྱོད་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་ཟེར། ཁོ་ལྟ་དང་། རིང་དུ་བཏང་ནས་ཁོ་ལ། ཨ་ནི་ང་ཚོ་ག་རེ་ཟ། ད་ངོ་མ་སླེབས་ནས་བརྙན་ཐུང་མཇུག་བསྡུ་དགོས་བསམ་སོང་ར། ག་ཡོད་ར། དཀོན་མཆོག་མཁྱེན། ཡར་གོམ་པ་བརྒྱབ་མར་གོམ་པ་བརྒྱབ། ད་དུང་ཡར་ལ་དེ་ལ་ཕྱི་ལ་སྐོར་ར་རྒྱག་བྱས་ཡིན་པ། དཔེ་ཁོ་རང་ཐང་ཆད་ཡིན་ས་ར། མར་ཆུ་ཚོད་7དང་ཕྱེད་ཀ་དུ་ནང་སླེབས་ས། ཨ་ནི་དེ་ནི་ཆུང་ལ་ཁ་ལག་ཅིག་སྐྱ་མ་བཟོས་ནས་སྤྲད་ཡིན་པ། ཨ་ནི་གཉིད་ཤོར་ཤུ་དེ་བརྒྱད་པ་ཡོད་ཟེར་ལ། ཨ་མ་ང་ནི་ཐང་ཆད་ཅིག་ཆད་ཡིན་ས་ར། ཁོ་གཉིད་ཤོར་ཡོད་བསམ་པ་རེད། དེ་ཚོ་ཞུ་ཡིན་ད་ཁོ་གཉིད་ག་འདྲ་བསྡད་ན་ཧ་མ་སོང་། ང་ད་གཅིག་གཉིད་ཤོར་ར། ཆུ་ཚོད་11ཡོད་ཟེར་ལ་དེ་དེ་ཚོ་ཆུ་ཡིན་ངུ་ས། ཨ་ནི་གཞི་ནས་གཉིད་ཚད་ས། ཡེ་ཤེས་ཀྱི་ཉེས་ཆད་ཅིག་ད་སྐབས་ཤིག་ཞེད་སྣང་ལ། ད་དེ་ཨ་ཚུར་མ་ཡོང་ཨ་མ། མ་མམ་ད་ལྟ་རང་ཟ་ཟ་ནས་ཨ་ཕ་སྤྲད་ཟ་ཉ་ཆུང་དེ་དེ་དེ་བྱེད་ཨ། དེ་དེ་བྱེད་ཨ་མ་དེ་དེ་ཨ་མ་དེ། ཨ་ནི་དེ་ནི་ཆུང་ལ་རྔན་པ་ཅིག་རག་སོང་ར། ཆུ་བཟང་ལྷ་མོ་གིས་ཁྱེར་ནས་སླེབས་ཤག་ཨ་ནི་ཨ་འདྲ་སྙིང་རྗེ་པོ་འདུག་སྤྱིར་བཏང་ངའི་ཨིན་སི་ཊ་གྷ་རམ་ལ་བཞག་ཚར་ཡིན་ར། ཨ་ནི་ཡང་ཡུ་ཊུབ་ནང་བརྙན་ཐུང་ལྟ་མཁན་ཚོ་ཡང་ཨིན་སི་ཊ་གྷ་རམ་ཕན་ཆད་དེ་ཕོ་ལོ་མེད་མཁན་དེ་འདྲ་མང་པོ་ཡོད་སྲིད་པ་རེད། འོ་དེ་བྱས་ནས་ཨ་མ་ལྟ་མཁན་བྱས་སོང་། ཨ་འདྲ་སྙིང་རྗེ་པོ་འདུག་ཏིས་གོ་ཨ་ཕ་བུ་གཉིས་དེ། ཨ་བ། ཆེ་ཆུང་ཆེ་དྲགས་ཡོད་ས་རེད། ཡིན་ན་ཏག་ཏག་འདྲ་བོ་རེད། ཨ་འདྲ་སྙིང་རྗེ་པོ་འདུག་དེ་ཆེ་ས་ར། སྙིང་རྗེ་ཤོས་དེ་མཐའ་མ་དེ་ལ་བསྟན་དགོས། སྙིང་རྗེ་ཤོས་ཅིག་ཡོད་ར། འོ་དེ། ཨ་འདི་གོ་དུང་། ཆུ་བཟང་ལགས་ད་དེང་སང་གནམ་གཤིས་གྲང་མོ་འདུག་ལ་ཞོའི་གོང་དང་ཨ་འདི་འདི་བསྐོན་ཡ་རེད་ས། ཨ་ན་ང་ཚོ་དགོན་པ་དང་འདི་ཚོ་འགྲོ་དུས་དཔེ་ཡག་པོ་ཡོང་ཡ་རེད། དགའ་ལྡན་ལྔ་མཆོད་ག་དུས་རེད་ཤེས། དགའ་ལྡན་ལྔ་མཆོད་དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད་སྐབས་སུ་གནམ་གཤིས་གྲང་མོ་འདྲ་ཅིག་ཡོད། ང་ཚོ་ཕྱུ་པ་གོན་ན་སྟོད་ཐུང་གོན་དགོས་ཉེ་རོ་ཆེ་གི། ཨ་འདི་དུས་ཁོ་ལ་འདི་གོན་ཡ་རེད་ཤག་ཨ་འདི་ཡག་པོ་འདུག་ར། རྒྱུ་ཆ་ཡག་ག་ཅིག་འདུག་ཉ་ཆོས་ཉ་ཨ་མ། ཨ་ཅེ་ཆོས་བཟང་ཐུགས་རྗེ་གནང་ལབ། འདི་དུག་ལོག་བསྐོན་ནས་ང་ཚོ་དང་པོ་འདི་བརྙན་ཐུང་བརྒྱབ་ས་ཡེ་ཤེས་ཀྱི་བརྙན་ཐུང་བརྒྱབ་པར་བརྒྱབ་བྱས་ར། འོ་འདི་འདི་ཟུར་གྱི་བ་ཅིག་ལ་བཞག་གོ་ཟེར། དེ་ཡེ་ཤེས་དོ་དེ་ང་དང་དེ་པ་རུ་དེ་ལ་བཞག་གོ་ཟེར། དེ་འདི་ཆུང་དེ་སྙིང་རྗེ་ཤོས་དེ། པར་དེ། དེ་པར་དེ་རེད་ད་འདི། ཁོ་གོན་པ་ཚང་མ་བསྐོན་བཞག་འདུག་བ་ད་དེ་རེད། ཨ་མ་དེ་དེ་རེད་སྙིང་རྗེ་འདུག་དེ་དེ་ཁྱོད་རང་གོན་ན་འགྲིག་ས་རེད། ང་རེད་དེ་ཤོང་གི་མ་ད། རེད། ང་ཡི་ཆབ་ཆར་ཤོང་གི་རེད། ཆབ་ཆར་ངའི་ཁར་གི་རེད། དེ་ཁྱོད་ག་རེ་ཤོང་གི་ད་ནི། ངས་འདི་ལ་ཁ་པར་བླུགས་ས་རེད། ཁ་པར་བླུགས་ས། དེ་ཨེ་འདྲ་སྙིང་རྗེ་འདུག་ཨ་མ་ཨེ་འདྲ་ཤ་ཚ་བ་འདི་ག་ལ་ཁ་སང་ང་རང་ཧང་གོག་ཅིག་ཉོས་ཡིན་པ་འདི་བསྐོན་ར། ད་རྗེས་ལ་མིག་ཤེལ་ནག་པོ་ཅིག་ཉོ་དགོས་བསམ་སོང་། དྲ་ཐོག་ནས་ཁོ་ལ་སྤུ་གུ་ལ་ད་ག་སེ་བསྐོན་ཡ་ཡོད། ཨ་ནི་ཞྭ་མོ་ཀེབ་འདྲ་བོ་ཅིག་ཉོས་ན་ཨ་ནི་ཨེ་འདྲ་སྙིང་རྗེ་ཡོང་ཡ་རེད་ཤག་ཨའུ་ཕིཊ། དེ་ནས་ཁོ་འགྲོ་འདི་ར། ཝ་སུ་འགྲོ་རེད། འོ་འདི་འདྲ་རེད། ཨ་ནི་ཆུ་བཟང་ལྷ་མོ་ལ་ཐུགས་རྗེ་གནང་། མོ་རང་ལ་ཐུགས་རྗེ་གནང་ཟེར་སྒེར་ལ་ལབ་ཚར་ཡིན་ར། ཨ་བརྙན་ཐུང་བརྒྱུད་ནས་ལབ་ཡ་ཡིན། ཨ་ནི་ཏིས་ཀུ་བ། ཝེ་ཝེ་ད་དཀོན་མཆོག་ཡུན་ཆབ་ཅི་ལྟ་བ་རིང་ཡོང་། ནང་ལ་བོལ་འཛིན་ཉེ། ཨ་གར་ཞུ། མ་རེད་ད། ཁ་སང་གཅིག་གིས་ཨ་འདྲ་ལབ་ཤག་ར། སློབ་གྲགས་པ་ལབ་ནས་འདུག་ར། ཡུ་ཊུབ་ཀྱི་མིང་ལ། འོ་འདི་གི་ཡེ་ཤེས་ཕ་ཡུལ་ག་བ་ནས་རེད། ངའི་ཉེ་རིང་ཞིག་ཡོད། ཁོང་ཡིན་ནམ་ལབ་ཤག་ཡེ་ཤེས་ཕ་ཡུལ་ག་བ་ནས་རེད། ང་ཕ་ཡུལ་ད་ཨ་མདོ་མགོ་ལོག་དར་རུ་ནས་རེད། མགོ་ལོག་དར་རུ། ཁོ་དར་ལག་ཟེར་ན་ཁོ་ཚོ་མགོ། ཨ་ལས་དར་ལག་ལ་ཡིན་པས། ང་ནི་དར་རུ་འགྲོ་ཞིག་ལབ་སོང་། ཁོ་ག་འགྲོ་སོང་། ཨ་ལས་འདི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 ་ཤེས་ཤེས་སོང་། ང་ནི་འདི་མི་འདི་ག་འགྲོ་བསམ་སོང་། འོ་དེ་འདྲ་ལབ་ཤག་ཨ་ནི། སྐུ་མཁྱེན། ཕ་ཡུལ་ག་བ་ནས་རེད་ལབ་མཁན། ཡེ་ཤེས་ལགས་ཕ་ཡུལ་ག་བ་ནས་རེད་ལབ་མཁན་ཡང་སེ་ཡང་སེ་སླེབས་བསྡད་ཀྱི་འདུག་ར། དཔེ་མང་པོ་སླེབས་ཀྱི་འདུག་ཨ་ནི་འོ་འདི་སྐུ་མཁྱེན། འདི་སྔོན་ལ་ང་ཚོ་གི་བརྙན་ཐུང་བཟོས་ཡོད་ར། ག་རེ་ཟ། ང་ཚོ་ཕ་ཡུལ་ག་བ་ནས་ཡིན། དེ་འདྲ་ག་བ་བསྡད་ཀྱི་ཡོད། འདི་ཚང་མ་བརྙན་ཐུང་བཟོས་ཡོད་ར། སྐུ་མཁྱེན། འོ་འདི་གཟིགས་རོགས་གནང་། ཝག་ཝག་ལ་ཡོད་རེད། ད་ཝག་ཝག་ལབ་ན་ཡང་ཨེ་འདྲའི་ཧང་སང་ཝག་དེ་འདྲ་མ་རེད། ཟླ་བ་གཅིག་ཙམ་སྔོན་ལ་རང་རེད། འོ་འདི་བརྙན་ཐུང་དེ་ཁྱེད་རྣམ་པ་གཟིགས་རོགས་གནང་ཟེར། ཨ་ནི་ཁོ་རང་ཕ་ཡུལ་ག་བ་ནས་ཡིན་དང་འདི་ཚང་མ་ཧ་གོ་འགྲོ་ཡི་ར། ཨ་ནི་སྤྱིར་བཏང་ཡེ་ཤེས་ཕ་ཡུལ་སྤུན་ཀྱག་ཡོད་རེད་འདུག་བ་ལགས། ཡོད་ཡོད་རེད་ར། སྤུན་ཀྱག་དེ་སུ་ཡོད་ཨ་ཡ། ཨ་ནི། མང་པོ་ཡོད་མ་རེད། འདི་མང་པོ་ཡོད་མ་རེད། སྤུན་ཀྱག་མང་པོ་མེད་རེད་ཟེར། ང་ཞེ་དྲག་ཧ་གོ་མེད། ཁོ་ག་ཅིག་སྤུན་ཀྱག་ཚང་མ་ཡང་ངས་ཧ་གོ་མེད་ར། འོ་དེ་འདྲ་རེད། ཡ་ཡ་རྣམ་པ་ཚོ་ཨ་ནི་ཐུགས་རྗེ་གནང་། ཡེ་ཤེས་ལགས་ཡོད་ཅིག་ལབ་ད། ཁྱོད་རང་ཕ་ཡུལ་གཅིག་པ་ལ། ཕ་ཡུལ་གཅིག་པ་རེད། སྤུན་ཀྱག་ཡིན་ནམ་ལབ་ཤག་ཡིན་ནམ་ཟེར་ན་ཅི་ཡིན་ན་ཐང་ཟེར། ཡིན་ན་ཅི་ཤེས་ཟེར། ཡིན་སྲིད་པ་རེད་ཟེར། ཡིན་སྲིད་པ་རེད། ཁྱོད་གང་ནས་རེད། ཨ་ནི་ང་སེ་ར་ཡི་གེ་བྲིས་ཤོག་ད་ནི་བཏང་། དེ་གཅིག་བྱས། ཨ་ནི་ཚང་མ་དེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་དེ་ཡག་པོ་དུ་གནང་རོགས་གནང་ཟེར། ཨ་ནི་ངས་དེ་གཅིག་ལབ་དགོས་བསམ་སོང་། ཁ་ཤས་ཡུ་ཊུབ་དེ་ལྟ་ནི་མང་པོ་འདུག་ར། ཡིན་ན་ཡང་ང་ཚོ་ད་འདི་དོ་ཁུར་ཡོད་ནི་དང་མེད་ནི་གཉིས་ཀ་མེད་ནི་མང་ང་ལྟ་གི་འདུག་ཚོགས་ཞུགས། དེ་གི་ཚོགས་ཞུགས་ཟེར་ན་ཆོག་ཚོགས་ཞུགས་ཡིན་ནོ། ཚོགས་ཞུགས་མ་ཡིན་ནོ་མང་ང་ལྟ་གི་འདུག་ར། ཨ་ནི་ཚང་མ་མཉམ་དུ་བྱས་ཏེ། ཨ་ཡ། ཚོགས་ཞུགས་རེ་གནང་རོགས་གནང་། ཚོགས་ཞུགས་གནང་བཏང་ན་ཨ་ནི་ཅིག་དམིགས་བསལ་གི་ཡང་སུ་ལ་དངོས་གནས་གྱོང་བྱུང་མེད་ནི། ང་ལ་དངོས་གནས་ཡིན་ན་ཕན་ཐོགས་ཡོད་ནི་དེ་མོ་ཟེར་ར། ཕན་ཐོགས་ཧ་ཅང་ཆེན་པོ་ཆེན་པོ་ཡོད་ཟེར། ཚང་མ་དེ་ནི། ཁྱེད་ཉལ་ཏེ། ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། ད་འདི་མ་གཏོགས་ཅང་མེད། ར་ཆེ། ཨ་ནི་ནི་ནི་པི་གོ་ག་མ་ཟད། ཡ་ཡ་རྣམ་པ་ཚོ། ཁོ་ལ་ཡ་ད་ག་རང་རེད། ང་ཚོ་དེ་ཚོགས་ཞུགས་བྱས་པ་དང་མ་བྱས་པ་ལ་ན་ཚོགས་ཞུགས་མ་བྱས་པ་གི་མང་ལྟ་མཁན་འདྲ་བོ་འདུག་ར། འོ་དེ་འདྲ་རེད་ཤག་ཨ་ནི་སྒོར་གཞས་ཡག་པོ་གཟིགས་རོགས་གནང་ཟེར། སྒོར་གཞས་ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་གཏོགས་བླུག་གི་མེད་ར། ཨ་ནི་སྒོར་གཞས་ཏིག་ཙེ་གཟིགས་མཁན་ཉུང་ང་འདུག་ཨ་ནི་འོ་དེ་འདྲ་རེད་ཤག་ཐུགས་རྗེ་གནང་རྣམ་པ་ཚོ།